Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བོད་མདོ་སྨད་རྨ་ཆུའི་ནང་ལ་རྒྱ་ནག་གིས་བཙོན་འཇུག་བྱས་པའི་བོད་མི་ཞིག་ནད་གཅོང་དུ་གྱུར་པའི་གནས་སྟངས་ཀྱི་འོག་ལ་གློད་གྲོལ་བཏང་བའི་གནས་ཚུལ་དང་། ཡང་སྔ་ལོ་ཨ་མདོ་ཨ་མཆོག་ཡུལ་ཚོའི་བླ་རིར་རྒྱ་མིས་གཏེར་ཁ་སྔོག་འདོན་ལ་ངོ་རྒོལ་གྱི་ལས་འགུལ་དེ་སྣེ་ཁྲིད་གནང་མཁན་བོད་མི་ཚེ་དབང་སྐྱབས་རྒྱ་གཞུང་གིས་དོ་དམ་བྱས་པའི་ལོ་གཅིག་གི་ནང་ལ་ནད་མནར་གྱིས་ཉེ་ཆར་འདས་གྲོངས་སོང་བའི་གནས་ཚུལ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨོ་སི་ཀྲེ་ལི་ཡ་དང་ནེའུ་ཛི་ལན་ཡུལ་གཉིས་ཀྱི་ནང་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་པའི་གནས་ཚུལ་ཕྱོགས་བསྡུས་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨེ་ཤི་ཡའི་ནང་ལ་ཕྱི་འབྲེལ་སྲིད་བྱུས་དེ་རྒྱ་ནག་དང་བྱང་ཀོ་རི་ཡའི་ཐོག་ལ་དོ་སྣང་གཙོ་བཟུང་བྱེད་བཞིན་པའི་སྐོར་དང་། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་5.1 ངལ་རྩོལ་པའི་ཉིན་མོ་འདི་ལ་སྲུང་བརྩི་ཞུས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་ནང་ལ་འདི་ལོའི་འགོ་སྟོད་དུ་བོད་ཁམས་དཀར་མཛེས་ཀྱི་ནང་ལ་རང་ལོ་24སོན་པའི་བོད་མི་པད་མ་རྒྱལ་མཚན་གྱིས་རང་ལུས་མེར་སྲེག་གིས་རྒྱ་གཞུང་གི་བཙན་གནོན་དབང་སྒྱུར་ལ་ངོ་རྒོལ་བྱས་པ་དང་། དེ་ནས་བསྐྱར་དུ་ཉེ་ཆར་ཕྱི་ཟླ་4པའི་ནང་ལ་ཁམས་དཀར་མཛེས་སུ་བོད་མི་དབང་ཕྱུག་ཚེ་བརྟན་ལགས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་གནང་བ་འདིའི་རྗེས་སུ་བོད་ཀྱི་ནང་ལ་ད་ཆ་རྒྱ་ནག་གཞུང་གི་དབང་སྒྱུར་ལ་རང་ལུས་མེར་སྲེག་གི་ཞི་རྒོལ་གནང་མཁན་བོད་མི་148ལྷག་ཙམ་བྱུང་བའི་སྐབས་འདི་ལ། བོད་ཨ་མདོ་འབོ་ར་ཡི་ནང་ལ་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་འདུག། བོད་མདོ་སྨད་འབོ་རའི་ཕྱོགས་སུ་ཁ་སང་ཚེས་2གི་ཉིན་ལ་བོད་མི་ན་གཞོན་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་གི་གནས་ཚུལ་ཞིག་ཐོན་བཞིན་འདུག། ད་ལྟའི་ཆར་གནས་ཚུལ་ཁ་གསལ་དང་མགོ་མཇུག་ཚང་བ་ཞིག་ཤེས་རྟོགས་ཐུབ་ཀྱི་མེད་ཀྱང་། གནས་ཚུལ་ཡོང་ཁུངས་མ་འདྲ་བ་གཉིས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ཁ་སང་འབོ་ར་ནས་བོད་མི་ན་གཞོན་ཞིག་གིས་མེ་སྲེག་གནང་སྐབས་ཤི་གསོན་གང་ཡིན་ཤེས་རྟོགས་མེད་པ་གི་ངང་ཉེན་རྟོག་པས་བཙན་འཁྱེར་བྱས་སོང་བ་དང་། རྗེས་སུ་གནས་ཚུལ་གང་ཡང་མ་བྱུང་བ་གི་རྣམ་པ་ལྟ་བུ་བཟོས་ཡོད་པས། ས་ཁུལ་དེ་གའི་བོད་མི་ཚོས་གནས་ཚུལ་གང་བྱུང་ཤེས་རྟོགས་ཐུབ་ཀྱི་མེད་པ་གི་གནས་སྟངས་བྱུང་འདུག། ཡང་འབོ་རའི་ཕྱོགས་སུ་སྐད་འཕྲིན་གྱི་བརྡ་རྟགས་སོགས་བཀག་པ་དང་། དམག་མི་འགྲེམས་འཇོག་གིས་ལྟ་རྟོག་ནན་མོ་བྱེད་བཞིན་ཡོད་པས། ད་ལྟའི་ཆར་གནས་ཚུལ་མཁོ་འདོན་རག་ཐུབ་རྒྱུ་ཁག་པོ་གྱུར་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག། རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། འབོ་ར་ནི་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་གི་ཁོངས་སུ་ཡོད་ཅིང་། བླ་བྲང་བཀྲ་ཤིས་འཁྱིལ་དགོན་སྡེ་ཆེན་མོ་གི་ལྷ་སྡེ་ཡིན་པ་རེད། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་གནས་ཚུལ་ཁ་གསལ་ཡོད་མེད་ཀྱིས་མུ་མཐུད་དུ་རྩད་གཅོད་བྱེད་བཞིན་པའི་སྒང་ཡིན། ཁ་སང་ཕྱི་ཚེས་2ཀྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་གྲོས་ཚོགས་ཀྱི་འཐུས་མི་གཉིས་ཀྱིས་བོད་དོན་གྱི་ཐོག་ལ་ཁྲིམས་དོན་གྲོས་གཞི་གཉིས་ངོ་སྤྲོད་གནང་སྟེ། ཨ་མི་རི་ཀའི་གྲོས་ཚོགས་ཀྱིས་2002ཀྱི་ལོ་ལ་གྲོས་ཆོད་གཏན་འབེབས་གནང་པ་གཞིར་བཟུང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཁ་སང་ཕྱི་ཟླ་5པའི་ཚེས་2རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་མེ་སི་ཆུ་སེ་མངའ་སྡེའི་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་དང་། ཧྥ་ལོ་རི་ཌ་མངའ་སྡེའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཊི་ནན་རྣམ་གཉིས་ཀྱིས། གྲོས་ཚོགས་ཀྱི་ཉིན་རེའི་གསུང་བཤད་ཀྱི་དུས་སྐབས་ལ་ཚོགས་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་སྒྲེང་གཤོམ་གནང་སྟེ། བོད་མི་མང་གི་རེ་འདུན་དང་༧གོང་ས་མཆོག་ལ་དད་གུས། དེ་བཞིན་ཁོང་རྣམ་གཉིས་ཀྱིས་ཨ་མི་རི་ཀའི་ནང་ལ་བོད་དོན་གྱི་ཐོག་ལ་ལས་འགུལ་སྤེལ་བཞིན་པ་དེ་དག་ངོ་སྤྲོད་ཀྱི་སྒོ་ནས། བོད་ཀྱི་ནང་དེང་སྐབས་ཀྱི་གནས་སྟངས་ཀྱི་སྐོར་ལ་གླེང་སློང་གནང་སྟེ། བོད་དོན་གྱི་ཐོག་ལ་ཨ་མི་རི་ཀའི་སྲིད་གཞུང་དང་གྲོས་ཚོགས་ཀྱིས་དེ་སྔའི་ཁས་ལེན་དང་རྒྱབ་སྐྱོར་དེ་དག་ལག་ལེན་དོན་འཁྱོལ་བྱེད་རྒྱུའི་དུས་སུ་སླེབས་ཡོད་པའི་འབོད་སྐུལ་ནན་བཤད་གནང་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་མཆོག་གིས་གསུངས་དོན། Mr. Speaker, in 2002, Congress passed the Tibetan Policy Act to support the aspirations of the Tibetan people to safeguard their distinct identity. བཀུར་འོས་པའི་ཚོགས་གཙོ་མཆོག། ཕྱི་ལོ་2002ཀྱི་ལོ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་གཞི་གཏན་འབེབས་གནང་བ་དེ་ཡིས། བོད་མི་རྣམས་ཀྱིས་རང་གི་ཐུན་མོང་མ་ཡིན་པའི་རང་བཞིན་ཁྱད་ཆོས་དེ་དག་སྲུང་སྐྱོབ་བྱེད་རྒྱུའི་རེ་འདུན་དེ་དག་ལ་རྒྱབ་སྐྱོར་བྱས་པ་དང་། ཁྲིམས་གཞི་འདི་ཡིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་དང་། བོད་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཇེ་བཟང་དུ་གཏོང་རྒྱུ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་དང་རྒྱ་ནག་གི་སྲིད་གཞུང་དབར་གྲོས་མོལ་བྱེད་རྒྱུ་སོགས་ཀྱི་གནད་དོན་དེ་དག་ལ་རྒྱབ་སྐྱོར་བྱེད་རྒྱུའི་ཁས་ལེན་བྱས་ཡོད། འོན་ཀྱང་སྐུ་ཞབས་ཇིམ་མེག་གོ་ཝན་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་དོན་ཁྲིམས་གཞི་དེ་གཏན་འབེབས་གནང་སྟེ་ལོ་ངོ་15ཙམ་སོང་བའི་རྗེས་སུ་ཡང་བོད་དོན་གྱི་ཐོག་ལ་གྲུབ་འབྲས་དེ་ཙམ་བྱུང་མེད་པ་དང་། ཕྱི་ལོ་2010ནས་བཟུང་བོད་རྒྱའི་འབྲེལ་མོལ་དེ་ཡང་བར་མཚམས་ཆད་པ་དང་། སྤྲུལ་སྐུ་བསྟན་འཛིན་དགེ་ལེགས་ལྟ་བུ་ཕལ་ཆེ་བ་དགེ་འདུན་པ་ཐེ་བའི་ཆབ་སྲིད་ཀྱི་བཙོན་པ་བརྒྱ་ཕྲག་སྐོར་ཞིག་རྒྱ་ནག་གཞུང་གི་དོ་དམ་འོག་ལ་ཚེ་སྲོག་ཤོར་བ་དང་། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་ཤིག་ཀྱང་འཛུགས་ཐུབ་མེད་སོགས་གསུངས་ཡོད་པ་རེད། སྐུ་ཞབས་ཇིམ་མེག་གོ་ཝན་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཀྱི་ཐོག་ལ་ཡང་ཐུགས་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། Today, he is one of the world's longest-serving political prisoners. China has refused to provide any details of his whereabouts. དེང་སྐབས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་འཛམ་གླིང་གི་ནང་ལ་སྲིད་དོན་གྱི་བཙོན་པ་དུས་ཡུན་རིང་ཤོས་དེ་ཆགས་ཡོད། རྒྱ་ནག་གིས་ཁོང་གི་གནས་སྟངས་ཀྱི་སྐོར་ལ་གནས་ཚུལ་ཕྱིར་བསྒྲགས་བྱེད་ཀྱི་ཡོད་མ་རེད། དེ་རིང་ངས་ཞུ་རྒྱུར། རྒྱ་ནག་སྲིད་གཞུང་གིས་པཎ་ཆེན་རིན་པོ་ཆེ་དང་འབྱུང་འགྱུར་༸གོང་ས་ཏཱ་ལའི་བླ་མ་མཆོག་གཙོས་པའི་བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཁག་གི་ཡང་སྲིད་ངོས་འཛིན་བྱེད་རྒྱུའི་ཐོབ་ཐང་དང་དབང་ཆ་ཡོད་མ་རེད་ཅེས་བརྗོད་རྒྱུ་ཡིན། དེ་ཡང་རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་དང་གསར་འགོད་པ་དང་ཡུལ་སྐོར་བ་སོགས་བོད་ཀྱི་ནང་ལ་བོད་མི་གནས་ཡུལ་ས་ཁུལ་ཁག་ཏུ་འགྲུལ་སྐྱོད་བྱེད་རྒྱུར་དམ་དྲག་བྱེད་ཀྱི་ཡོད་པར་བརྟེན། སྐུ་ཞབས་ཇིམ་མེག་གོ་ཝན་མཆོག་དང་སྐུ་ཞབས་རན་ཌི་ཧོ་ཌན་གྷི་རིན་མཆོག་རྣམ་གཉིས་ཀྱིས་ཁྲིམས་དོན་གྲོས་ཆོད་ཞིག་ངོ་སྤྲོད་གནང་བ་དེས། བོད་ཀྱི་ནང་ལ་བོད་མི་གནས་ཡུལ་ས་ཁུལ་ཁག་ཏུ་འགྲུལ་བཞུད་བཀག་སྡོམ་འདིའི་ཇུས་འགོད་དང་ལག་ལེན་བསྟར་མཁན་རྒྱ་ནག་གི་མཐོ་རིམ་དཔོན་རིགས་མི་སྣ་དེ་དག་ཀྱང་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་བྱེད་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་པ་རེད། དེར་བརྟེན་སྐུ་ཞབས་ཇིམ་མེག་གོ་ཝན་མཆོག་གིས། གལ་སྲིད་རྒྱ་ནག་གིས་རང་གི་མི་སེར་དང་གཞུང་འབྲེལ་དཔོན་རིགས་དེ་དག་ཨ་མི་རི་ཀའི་ནང་ལ་རང་དབང་གི་ཐོག་ནས་འགྲུལ་བཞུད་བྱེད་འདོད་ཡོད་ན། ཨ་མི་རི་ཀའི་མི་སེར་ཚོ་ལ་ཡང་བོད་ནང་ཐེ་བའི་རྒྱ་ནག་གི་ནང་ལ་འགྲུལ་བཞུད་བྱེད་རྒྱུའི་རང་དབང་སྤྲོད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། All those who say they believe in the rights of Tibetans must move beyond words to concrete actions. I urge my colleagues. མཐའ་དོན་དུ་སྐུ་ཞབས་ཇིམ་མེག་གོ་ཝན་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་གསར་པའི་སྲིད་གཞུང་གིས་བོད་ཀྱི་གནད་དོན་གྱི་ཐོག་ལ་དམིགས་བསལ་འབྲེལ་མཐུད་ཀྱི་སྐུ་ཚབ་ཞིག་འཕྲལ་མྱུར་དུ་བསྐོ་གཞག་བྱེད་དགོས་པ་དང་། བོད་དོན་ཐག་གཅོད་བྱེད་རྒྱུར་བོད་རྒྱའི་འབྲེལ་མོལ་དེ་དག་བསྐྱར་གསོ་བྱེད་རྒྱུར་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ལ་ནན་སྐུལ་མུ་མཐུད་བྱེད་དགོས་པ་དང་། དེ་བཞིན་༧གོང་ས་ཏཱ་ལའི་བླ་མ་མཆོག་དང་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་བོད་མིའི་སྲིད་དོན་གྱི་འགོ་ཁྲིད་དང་མཉམ་དུ་ཡོངས་གྲགས་དངོས་སུ་འབྲེལ་གཏུག་བྱེད་རྒྱུར་ནན་སྐུལ་བྱས་ཏེ། བོད་མི་མང་གི་རེ་འདུན་ལ་རྒྱབ་སྐྱོར་བྱེད་རྒྱུར་རྒྱལ་སྤྱིའི་ཐུན་མོང་གི་ལས་འགུལ་ཞིག་སྤེལ་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཨེ་རི་ནེ་རོ་སི་ལིཊ་ནན་མཆོག་གིས་གསུང་བཤད་ཀྱི་ནང་ལ། For over 60 years, the communist regime in Beijing has refused to allow this kind, compassionate man to come home. རྒྱ་ནག་སྲིད་གཞུང་གིས་བརྒྱུད་རིམ་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁྱད་ཆོས་དེ་དག་རྩ་མེད་གཏོང་རྒྱུར་དམིགས་པའི་སྲིད་བྱུས་ལག་ལེན་བསྟར་བཞིན་པ་དང་། བོད་མི་རྣམས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཀྱང་དམ་དྲག་བྱེད་བཞིན་དུ། བོད་མི་མང་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མི་ལོ་60་ཙམ་གྱི་རིང་ལ་བཙན་བྱོལ་དུ་གནས་འཁོད་པ་འདི་ནི་ཤིན་ཏུ་ཡིད་སྐྱོའི་གནས་ཚུལ་ཡིན་པས། ཨ་མི་རི་ཀའི་སྲིད་གཞུང་གིས་བོད་ཀྱི་གནད་དོན་དེ་ཟུར་འཇོག་བྱས་ཚེ། དེ་ནི་བོད་མི་ཙམ་མ་ཡིན་པར་ཨེ་ཤི་ཡ་ཡོངས་ཀྱི་ཐོག་ལ་མཇུག་འབྲས་ངན་པ་ཞིག་ཡོང་ངེས་ཡིན་པར་བརྟེན། ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་མི་མང་གི་རྒྱབ་གཉེར་དཔུང་རོགས་བྱས་ཏེ། རྒྱ་ནག་གི་བཙན་གནོན་དབང་ཤེད་ཇེ་ཆེར་འགྲོ་བཞིན་པ་འདི་ལ་ཁ་གཏད་གདོང་ལེན་བྱེད་རྒྱུར་ནུས་ཤུགས་གཅིག་སྒྲིལ་བྱེད་དགོས་ཞེས་གསུངས་ཡོད་པ་རེད། བོད་མདོ་སྨད་རྨ་ཆུ་ཡི་ཆབ་སྲིད་བཙོན་པ་ཞིག་རྒྱ་གཞུང་གིས་ལོ་8་ལྷག་ཙམ་རིང་ལ་བཙོན་འཇུག་གི་སྡུག་སྦྱོང་མནར་གཅོད་བཏང་བའི་མཇུག་འབྲས་སུ་ཁོང་ནད་གཅོང་དབང་པོ་སྐྱོན་ཅན་ཞིག་ཏུ་གྱུར་པའི་གནས་སྟངས་ཀྱི་འོག་ལ་གློད་གྲོལ་བཏང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། བོད་མདོ་སྨད་རྨ་ཆུའི་ཆབ་སྲིད་བཙོན་པ་ཞིག་ལོ་ངོ་8་ལ་བཙོན་འཇུག་བྱས་པའི་མཐར་གཟུགས་པོ་དང་སེམས་ཁམས་ཕྱོགས་ཡོངས་ནས་བདེ་ཐང་མིན་པའི་ངང་གློད་གྲོལ་བཏང་འདུག་ད་ལྟ་ང་ཚོས་མཐོང་བཞིན་པ་འདི་ནི་རྨ་ཆུ་རྨེ་རུ་མ་གོང་མ་གི་གཙང་སྐོར་སྡེ་བའི་འཇམ་དཔལ་ལགས་བཙོན་གྲོལ་ཐོབ་སྟེ་རང་ཁྱིམ་དུ་འབྱོར་བའི་སྐབས་སུ་རི་སྡེ་ཚོ་བ་ཚོས་ཁ་བཏགས་དང་གོས་ཆེན་ཕུལ་ཏེ་བསུ་མ་བྱེད་བཞིན་པའི་རྣམ་པ་རེད། སྤྱི་ཟླ་5་པ་གི་ཚེས་1་ཉིན་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བོད་ནང་ནས་གནས་ཚུལ་འབྱོར་བའི་ནང་དུ། སྤྱི་ལོ་2008་ལོའི་ས་བྱི་ལོའི་ཞི་རྒོལ་ཆེན་མོ་གི་སྐབས། རྨ་ཆུ་རྫོང་ཚེ་རི་མ་ཡུལ་ཚོ་སྲིད་གཞུང་གི་ལས་ཁུངས་དང་མངགས་གཏོང་ཁང་བཅས་ས་གནས་མང་ཚོགས་ཀྱིས་མེ་སྲེག་བཏང་བའི་སྐབས་སུ། བྱ་འགུལ་དེའི་སྣེ་ཁྲིད་མཁན་རེད་ཅེས་རྨ་ཆུ་རྫོང་གི་ཉེན་རྟོག་པས་འཇམ་དཔལ་ལགས་འཛིན་བཟུང་གིས། ཟླ་བ་མང་པོ་གི་རིང་ལ་བཀག་ཉར་ཁང་དུ་འདྲི་རྩད་དང་མནར་གཅོད་བཏང་བའི་མཐར། རྨ་ཆུ་རྫོང་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་གིས་ལོ་དེའི་ལོ་མཇུག་ཙམ་ལ་ཁ་བྲལ་བ་དང་དྲག་སྤྱོད་པ་རེད་ཅེས་འཇམ་དཔལ་ལགས་ལ་ཉེས་འཛུགས་ཀྱིས་ལོ་ངོ་13་གི་བཙོན་འཇུག་ཁྲིམས་ཐག་བཅད་འདུག་རྨ་ཆུ་ནས་བཙོན་འཇུག་ཁྲིམས་ཐག་བཅད་པའི་རྗེས། རྒྱ་ནག་གི་ལན་ཀྲུའུ་གྲོང་ཁྱེར་ནང་དུ་ཡོད་པའི་པེ་ཧྲ་བཙོན་ཁང་ཟེར་བའི་ནང་འཇམ་དཔལ་ལགས་བཙོན་འཇུག་བྱས་ཡོད་འདུག་ཡིན་ན་ཡང་བཙོན་ཁང་ནས་ཡང་ཡང་དུ་ན་བ་སོགས་ཀྱིས་བཙོན་འཇུག་གི་དུས་ཡུན་མར་ཕབ་པ་དང་། ད་ལོའི་སྤྱི་ཟླ་དང་པོ་ཡས་མས་ནས་བཙོན་ཁང་གིས་འཇམ་དཔལ་ལགས་གློད་གྲོལ་གཏོང་རྒྱུ་གི་ཡིག་ཆ་ཞིག་ནང་མི་ལ་སྤྲད་ཡོད་པ་དེ་ལྟར་དུ། མཐར་སྤྱི་ཟླ་4་པ་གི་ཚེས་30་ཉིན་གློད་གྲོལ་བཏང་འདུག་ནང་མི་ཚོ་ལན་ཀྲུའུ་གྲོང་ཁྱེར་ལ་ལེན་དུ་སོང་རྗེས། ཉིན་དེར་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་ལ་མཇལ་སྐོར་དུ་ཁྲིད་པ་དང་། དེ་ནས་ཟླ་5་པ་གི་ཚེས་1་ཉིན་རྨ་ཆུའི་རང་ཁྱིམ་དུ་འབྱོར་འདུག་རི་སྡེ་ཚོ་བ་རྣམས་ཕེབས་བསུ་བྱེད་དུ་བཅར་བའི་སྐབས་སུ་ཧ་ལས་དགོས་པ་ཞིག་ལ། འཇམ་དཔལ་ལགས་ཀྱིས་རྐང་པ་ཡ་གཅིག་སར་དྲུད་དེ་འགྲོ་བ་ལས་རྒྱུན་ལྡན་ལྟར་གོམ་པ་སྤོ་ཐུབ་བཞིན་མེད་པ་མ་ཟད། ད་དུང་གཉེན་ཉེ་དང་གྲོགས་པོ་ཚོ་ངོས་འཛིན་གསལ་བོ་བྱ་མི་ཐུབ་པ། སྐད་ཆ་བཤད་པའི་སྐབས་སུ་ལྡབ་ལྡིབ་ཏུ་གྱུར་ཡོད་པ་རེད། གནས་ཚུལ་འགྲེལ་བརྗོད་པ་དེ་ཡིས་ངག་ཐོག་བརྒྱུད་བཤད་དོན། འཇམ་དཔལ་ལགས་འཛིན་བཟུང་མ་བྱས་པའི་སྔོན་ལ། རྐང་ལག་བདེ་ཐང་ཡིན་ཞིང་ཁྱིམ་ཚང་གི་གཞི་འཁོར་བ་འཛིན་མཁན་རེད། རི་སྡེ་ཚོ་བ་འཛོམས་ཐེངས་རེར་གླུ་ལེན་གར་རྩེད་བྱེད་མཁན་གྱི་མི་སྣང་བ་སྤྲོ་བོ་དང་བདེ་པོ་ཐང་པོ་ཞིག་ཡོད་པ་རེད། དེ་རིང་ཁོང་གི་གཟུགས་པོའི་གནས་སྟངས་དང་རྣམ་རིག་གསལ་བོ་མེད་པ་མཐོང་ནས་ངོ་མ་ཧ་ལས་དགོས་བྱུང་། གཙོ་བོ་འཇམ་དཔལ་ལགས་འཛིན་བཟུང་བྱས་ཏེ་བརྩོན་ལེན་སྣ་ཚོགས་བྱས་པ་དང་། བཙོན་ཁང་གི་འཚོ་བཅུད་ཞན་པ་བཅས་ལས་ལན་ཀྲུའུ་བཙོན་ཁང་ནས་ན་འགོ་བཙུགས་པ་དང་། ན་ཐེངས་རེ་ལ་བཙོན་ཁང་ནས་འཇམ་དཔལ་ལགས་ལ་སྨན་བཅོས་བྱེད་བཞིན་ཡོད་ཅེས། རྐང་པའི་དཔྱི་མགོ་ལ་སྨན་ཁབ་འདྲ་མིན་རྟག་པར་བརྒྱབ་པས། ད་ལྟ་རྐང་པ་ཡ་གཅིག་འཕྲོ་བརླག་ལ་སོང་འདུག་རྣམ་རིག་ཡིན་ན་ཡང་གསལ་བོ་མེད་པ་གྱུར་འདུག་ད་ལྟ་ད་དུང་ནད་ངོ་མ་ག་འདྲ་ཡིན་མིན་བཤད་ཚོད་ཐེབས་ཀྱི་མི་འདུག་གསར་བུ་རྒོད་པོ་སྟག་འདྲ་མོ་ཞིག་ད་ལྟ་ཕར་བལྟས་ན་སེམས་པ་སྐྱོ་དགོས་པ་ཞིག་བཟོས་འདུག་ཅེས་འགྲེལ་བརྗོད་བྱས་སོང་། འདི་ནི་སྤྱི་ལོ་2008ལོར་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་ཆེན་མོ་བྱུང་བའི་སྐབས་སུ་རྨ་ཆུ་རྫོང་ཁོངས་ཀྱི་ས་ཁུལ་སོ་སོ་གི་ཞི་རྒོལ་བའི་སྣེ་ཁྲིད་མཁན་རེ་བཅས་འཛིན་བཟུང་གིས་འདྲི་རྩད་དང་མནར་གཅོད་བཏང་བའི་རྗེས་བཙོན་འཇུག་བྱས་པ་དང་། བཙོན་ཁང་ནས་ནད་པར་གྱུར་ཏེ་གློད་གྲོལ་བཏང་བ་ཐོག་མ་དེ་མ་ཡིན་པར། སྤྱི་ལོ་2013ལོའི་ལོ་མཇུག་ཙམ་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་རྨ་ཆུའི་སྒོ་ཤེར་བློ་བཟང་ལགས་ཀྱང་སྐམ་ཅིང་རིད་པ་དང་ནད་པར་བཏང་སྟེ་ནང་མི་ལ་རྩིས་སྤྲོད་ཀྱིས་གློད་གྲོལ་བཏང་ཡང་། ཟླ་བ་4ལྷག་ལ་མ་གཏོགས་འཚོ་བཞུགས་མ་ཐུབ་པར་སྤྱི་ལོ་2014ལོར་འདས་གྲོངས་སུ་གྱུར་ཡོད་པ་རེད། གནས་ཚུལ་འགྲེལ་བརྗོད་པ་ཞིག་གིས་བརྗོད་ན། ཁེ་ཉིན་གློད་གྲོལ་བཏང་བའི་འཇམ་དཔལ་ལགས་ཡིན་ན་ཡང་ཕལ་ཆེར་སྒོ་ཤེར་བློ་བཟང་ལགས་ཀྱི་གནས་བབ་དང་འདྲ་བོ་མཐོང་གི་འདུག་ཅེས་ས་ཆ་དེ་ག་གི་བོད་མི་མིག་མཐོང་བྱེད་མཁན་ཚོས་བློ་འཚབ་ཆེན་པོ་བྱེད་བཞིན་པ་རེད། ད་ལྟ་དབང་པོ་སྐྱོན་ཅན་གྱི་འོག་ཏུ་གློད་གྲོལ་བཏང་བའི་འཇམ་དཔལ་ལགས་ནི་རྨ་ཆུ་རྫོང་ཚེ་རི་མ་ཡུལ་ཚོ་གི་རྨེ་རུ་མ་གོང་མའི་གཙང་སྐོར་སྡེ་བ་ནས་ཡིན་ཞིང་། ཁོང་ནི་ཁྱིམ་ཚང་གི་འཁོར་འཛིན་ཡིན་པ་དང་། ཁྱིམ་དུ་བཟའ་ཟླ་དང་བུ་མོ་གཅིག་ཨ་མ་བཅས་ཡོད་ཀྱང་། ཁོ་བཙོན་ཁང་དུ་བསྡད་པའི་རིང་ལ་ཨ་མ་ལགས་ཀྱང་ནད་གཅོད་ཅན་དུ་གྱུར་ཡོད་པ་རེད། སྔ་ལོ་2016གི་ལོ་ལ་དེང་སྐབས་རྒྱ་ནག་གི་ཀན་སུའུ་ཞིང་ཆེན་གྱི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཞེས་པའི་ཁོངས་སུ་འདུས་པའི་བསང་ཆུ་རྫོང་གི་ཨ་མཆོག་ཡུལ་ཚོའི་ནང་ལ་རྩ་ཆེན་གྱི་གནས་རིར་རྒྱ་མིའི་གཏེར་འདོན་པ་ཚོས་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་ལ་ས་གནས་ཡུལ་མི་ཚོས་ངོ་རྒོལ་གྱི་ལས་འགུལ་དེ་སྣེ་ཁྲིད་གནང་མཁན་བོད་མི་ཞིག་རྒྱ་གཞུང་གིས་དོ་དམ་བཀག་ཉར་བྱས་པའི་རྗེས་སུ་ལོ་གཅིག་ལྷག་ཙམ་གྱི་རིང་ལ་ནད་མནར་གྱི་གནས་སྟངས་ཀྱི་ནང་ལ་དྲག་སྐྱེད་མ་བྱུང་བར་ཉེ་ཆར་འདས་གྲོངས་སོང་བའི་གནས་ཚུལ་ཐོན་བཞག། སྔ་ལོ་2016གི་ཕྱི་ཟླ་6པའི་ནང་ལ་ཨ་མདོ་བསང་ཆུ་རྫོང་ཨ་མཆོག་ཡུལ་ཚོའི་ནང་ལ་རྩ་ཆེན་གནས་རི་གཉན་ཆེན་གུང་སྔོན་ལ་རྒྱ་མིས་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་ལ་བོད་མི་བརྒྱ་ཕྲག་གིས་གཞུང་ལམ་གྱི་ཐོག་ལ་ཐོན་ནས་ལས་གཞི་དེ་མཚམས་འཇོག་བྱེད་དགོས་པའི་ངོ་རྒོལ་སྐད་འབོད་བྱེད་པའི་སྐབས་དེ་ལ་རྒྱ་མི་ཉེན་རྟོག་པས་དྲག་གནོན་ཚབས་ཆེ་བཏང་སྟེ་ངོ་རྒོལ་ལས་འགུལ་དེའི་འགོ་ཁྲིད་མི་སྣ་དྲུག་འཛིན་བཟུང་བྱས་ཏེ་གཅར་རྡུང་དྲག་པོ་བཏང་བའི་ཁོངས་ལ་གཅིག་ནི་ཚེ་དབང་སྐྱབས་ལགས་ཡིན་པ་རེད། གནས་ཚུལ་འདིའི་འབྱུང་ཁུངས་དེང་སྐབས་སུད་སི་གླིང་ནང་ལ་བཅའ་བཞུགས་བོད་མི་བསོད་ནམས་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། སྐབས་དེ་ལ་ཚེ་དབང་སྐྱབས་ལ་ཉེན་རྟོག་པས་ཉེས་རྡུང་ཚབས་ཆེ་བཏང་བའི་རྐྱེན་གྱིས་རྨས་སྐྱོན་ཚབས་ཆེ་བྱུང་སྟེ་དྲན་གྲུབ་སྨན་ཁང་ཞིག་ཏུ་ཁྲིད་པའི་རྗེས་ལ་བཟུང་། ལོ་གཅིག་ལྷག་ཙམ་གྱི་རིང་ལ་ཁོང་གི་ལུས་སེམས་གཉིས་ཀར་མནར་གཅོད་ཚད་མེད་ཀྱི་མཇུག་འབྲས་སུ་ཉེ་ཆར་ཕྱི་ཟླ་4པའི་ཚེས་25ཉིན་མོ་འདས་གྲོངས་སོང་ཡོད་པ་རེད། སྔ་ལོ་གནས་ཚུལ་འབྱུང་ཁུངས་ཀྱི་བརྗོད་དོན་ལྟར་བྱས་པ་ཡིན་ན། བོད་ནས་འབྱོར་བའི་བརྙན་པར་འདིའི་ནང་ལ་ཚེ་དབང་སྐྱབས་ལགས་ཀྱིས་རྒྱ་ནག་གཞུང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཁྱབ་བསྒྲགས་ཀྱི་དེབ་ཆུང་འདྲ་བ་ཞིག་བསྣམས་ཏེ། བོད་ཀྱི་ཁོར་ཡུག་གཏོར་བཤིག་གི་ལས་དོན་དེ་དག་མཚམས་འཇོག་བྱ་རྒྱུར་འབོད་སྐུལ་བྱེད་ཀྱི་ཡོད་པའི་སྒྲ་ཐོས་ཀྱི་ཡོད་པ་རེད། ད་ནང་བཞིན་གནས་ཚུལ་འབྱུང་ཁུངས་ཀྱི་བརྗོད་དོན་ལྟར་བྱས་པ་ཡིན་ན། སྔ་ལོ་བོད་ཀྱི་ས་ཁུལ་མང་པོའི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་ས་ཐོག་ཏུ་གཏེར་ཁ་སྔོག་འདོན་དང་ཡར་རྒྱས་འཛུགས་སྐྲུན་གྱི་མིང་ཐོག་ནས་ཆུ་མཛོད་སོགས་འཛུགས་སྐྲུན་གྱི་ཆེད་དུ་ས་གནས་ཡུལ་མི་རྣམས་བཙན་དབང་གི་ཐོག་ནས་ཕ་མེས་ཀྱི་གནས་ཡུལ་ས་གནས་གཞན་དུ་གནས་སྤོ་གཞིས་ཆགས་འཛུགས་འཇོག་བྱེད་ཀྱི་ཡོད་པའི་གནས་ཚུལ་རྒྱ་ཁྱབ་བྱུང་བཞིན་པའི་སྐབས་འདི་ལ་ཨ་མདོ་ཨ་མཆོག་གི་ནང་ལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་འདི་སྤེལ་ཡོད་པ་རེད། ད་ནང་བཞིན་སྐབས་འདི་ལ་ཨ་མཆོག་རྫོང་གི་གྲོང་ཚོ་བརྒྱད་ལྷག་ཙམ་ཞིག་གི་གྲོང་མི་མང་བརྒྱ་ཕྲག་གིས་ཡུལ་འདིའི་ནང་ལ་མི་རབས་མང་པོས་རྩ་ཆེར་གསོལ་མཆོད་བྱེད་ཡུལ་གྱི་གུང་སྔོན་བླ་རི་འདི་ལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་འདི་མཚམས་འཇོག་བྱེད་རྒྱུར་གཞུང་འབྲེལ་གྱི་གོ་རིམ་རིམ་པ་ཁག་ལ་ཞུ་འབུལ་བྱས་པ་དེར་རྒྱ་ནག་གཞུང་གིས་ཉན་འཇོག་མ་བྱས་པར་རྒྱ་མིའི་དྲག་ཆས་དམག་མི་ཆེད་གཏོང་བྱས་ཏེ་བོད་མིའི་ཐོག་ལ་དྲག་གནོན་བྱས་པའི་མཇུག་འབྲས་སུ་ད་རེས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་སྣེ་ཁྲིད་པ་ཚེ་དབང་སྐྱབས་འདས་གྲོངས་སོང་བའི་གནས་ཚུལ་དེ་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ཡུལ་གཉིས་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ་རྒྱལ་ཁབ་དེ་དག་ལ་བོད་མིའི་གནས་སྟངས་སྤྱི་དང་ལྷག་པར་དུ་བོད་དོན་སེལ་རྒྱུར་དབུ་མའི་ཐབས་ལམ་གྱི་སྲིད་བྱུས་འདི་ལ་རྒྱབ་སྐྱོར་ཞུ་འབུལ་བྱས་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་བདུན་ཕྲག་གཅིག་ཙམ་རིང་ཨོ་སི་ཀྲེ་ལི་ཡ་དང་དེ་ནས་ནིའུ་ཛི་ལན་རུ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་བཞིན་པ་རེད། ཐོག་མར་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་བྷི་རི་སི་བྷེན་དུ་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་། རྒྱ་རིགས་འབྲེལ་མཐུད་པ་སྤྱི་ཟུར་འབའ་པ་སྐལ་བཟང་རྒྱལ་མཚན་ལགས། བོད་ཀྱི་དུས་སྟོན་གྱི་གོ་སྒྲིག་པ་སྒྱུ་རྩལ་པ་བསྟན་འཛིན་ཆོས་རྒྱལ་ལགས་སོགས་གནས་སྡོད་བོད་མི་ཚོས་ཕེབས་བསུ་རྒྱས་པར་ཞུས་ཤིང་། གཟའ་སྤེན་པའི་ཉིན་ཐེངས་དགུ་པའི་བོད་ཀྱི་དུས་སྟོན་དུ་སྲིད་སྐྱོང་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་འདུག་པས། ཨོ་སི་ཀྲེ་ལི་ཡའི་ABCགསར་ཁང་གི་གསར་འགོད་པ་ཕོལ་བྷག་ལི་གིས་སྲིད་སྐྱོང་མཆོག་ལ་ཆུ་ཚོད་1དང་ཕྱེད་ཀ་ཙམ་གྱི་རིང་གླེང་མོལ་དང་། Country like Australia. There are good people in Australia who are supporting us, who are with us, and also a small message to Beijing. རྗེས་སུ་དྲི་བ་དྲིས་ལན་གནང་ཡོད་པ་དེ་བདུན་ཕྲག་འདིར་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་རླུང་འཕྲིན་ལས་ཁང་གིས་རྒྱང་སྲིང་གནང་རྒྱུ་རེད་འདུག། ཕྱི་ཚེས་29ཉིན་གྱི་གླེང་མོལ་གྱི་ལས་རིམ་འདི་ནི་དུས་སྟོན་དེའི་མཛད་རིམ་གཅིག་ཆགས་ཀྱི་ཡོད་པ་དང་། ཉིན་ལྔ་རིང་བོད་ཀྱི་དུས་སྟོན་ཐོག་མཛད་རིམ་50ང་གྲངས་ཚོགས་ཡོད་པས། སྲོལ་རྒྱུན་གཞས་ཞབས་བྲོ་དང་དེང་དུས་ཀྱི་གླུ་གཞས། རི་མོའི་སྒྱུ་རྩལ། ཐང་ག་བཞེངས་སྟངས། ཁ་ལག་བཟོ་སྟངས། མི་སྒེར་གྱི་ལོ་རྒྱུས། ནང་ཆོས་སློབ་ཁྲིད། རྡུལ་ཚོན་དཀྱིལ་འཁོར་བཞེངས་རྒྱུ་སོགས་ནི་བོད་ཀྱི་དུས་སྟོན་གྱི་གྲུབ་ཆ་གཙོ་བོ་རྣམས་ཡིན་ཞིང་། བྷི་རི་སི་བྷེན་དུ་འཚོགས་པའི་བོད་ཀྱི་དུས་སྟོན་ནི་བོད་ཀྱི་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་གོ་སྒྲིག་གནང་པའི་རྒྱལ་སྤྱིའི་རང་བཞིན་གྱི་དུས་སྟོན་ཚད་ལྡན་ཞིག་ཡིན་པ་དང་། དུས་སྟོན་འཚོགས་ཏེ་དངུལ་ཐོབ་པ་ཆ་ཚང་བོད་ཕྲུག་ཁྱིམ་སྡེའི་ཕྲུ་གུའི་ཤེས་ཡོན་ཆེད་དུ་ཕུལ་རྒྱུ་ཡིན་པ་དྲ་རྒྱའི་ཐོག་བཀོད་འདུག་ལ། དུས་སྟོན་དུ་ཨོ་སི་ཀྲི་ལི་ཡའི་བོད་མི་དང་རྒྱབ་སྐྱོར་བ་སྐུ་མགྲོན་3000་ལྷག་ཙམ་ཕེབས་ཡོད་པ་རེད། ཨོ་སི་ཀྲི་ལི་ཡར་ཉིན་གཉིས་ཙམ་ཕྱོགས་བསྐྱོད་གནང་པའི་རིང་སྲིད་སྐྱོང་མཆོག་གིས་སྦི་རིས་བྷེན་དུ་ཨོ་སི་ཀྲི་ལི་ཡར་གནས་སྤོས་བྱས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་གཙོ་བྱས་པའི་བོད་པའི་མི་མང་རྣམས་དང་དངོས་སུ་ཐུག་པའི་སྐབས་ཆིག་སྒྲིལ་དགོས་རྒྱུ་གལ་ཆེ་བའི་སྐོར་དང་། ྋགོང་ས་མཆོག་གི་དགོངས་བཞེད་ལྟར་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་དགོས་པའི་སྐོར་བཀའ་སློབ་གནང་ཡོད་པ་རེད། གཞན་ཡང་གྲོང་ཁྱེར་སྦི་རིས་བྷེན་དུ་རྒྱ་ནག་སྐམ་ས་དང་ཐའེ་ཝན་ནས་འབྱོར་བའི་རྒྱ་རིགས་སློབ་ཕྲུག་ཁག་ལ་བོད་རྒྱའི་འདས་པའི་ལོ་རྒྱུས་དང་ད་ལྟའི་འབྲེལ་ལམ་སྐོར་འགྲེལ་བཤད་གནང་འདུག་ཨོ་སི་ཀྲི་ལི་ཡ་ནས་ཕྱི་ཚེས་30་ཉིན་སྲིད་སྐྱོང་མཆོག་ནིའུ་ཛི་ལན་གྱི་ཌུ་ནི་ཌན་གྲོང་ཁྱེར་དུ་འབྱོར་ཏེ་རིམ་བཞིན་ཨོག་ལན་དང་རྒྱལ་ས་ཝེ་ལིང་ཊོན་བཅས་སུ་ཉིན་གྲངས་བཞིའི་རིང་ཕྱོགས་བསྐྱོད་ཐེངས་དང་པོར་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ལྷན་བཅར་ཞུ་བཞིན་པ་རེད་འདུག་གཟའ་ཟླ་བའི་ཉིན་སྲིད་སྐྱོང་མཆོག་གིས་ཨོག་ལན་གྱི་གྲོང་ཁྱེར་ཚོགས་ཁང་ཞིག་ནང་མི་250་ལྷག་ཙམ་འཛོམས་པའི་ཐོག་ལ། བོད་དང་རྒྱ་ནག་གཉིས་ཀྱི་འདས་མ་འོངས་ད་ལྟ་དུས་གསུམ་གྱི་གནས་སྟངས་སྐོར་གསུང་བཤད་གནང་བ་དང་། གྲོས་བསྡུར་གྱི་ལས་རིམ་དེའི་ཐོག་ས་གནས་བོད་མི་དང་རྒྱ་རིགས། ནིའུ་ཛི་ལན་གྱི་མི་སེར་བོད་དོན་རྒྱབ་སྐྱོར་བ་སོགས་ཕེབས་ཡོད་པ་རེད། ནིའུ་ཛི་ལན་གྱི་གྲོང་ཁྱེར་གང་དུ་ཕེབས་ཀྱང་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བས་སྲིད་སྐྱོང་མཆོག་ལ་ཕེབས་བསུ་ཞུས་པ་དང་དུས་མཚུངས། ནིའུ་ཛི་ལན་གྱི་ཨོ་ཊ་གོ་གཙུག་ལག་སློབ་གཉེར་ཁང་དུ། དུས་རབས་21་པའི་ནང་བོད་ཀྱི་ཆབ་སྲིད་དང་ཁོར་ཡུག་རིག་གཞུང་ལ་དཀའ་ངལ་འཕྲད་བཞིན་པར་གདོང་ལེན་བྱེད་ཕྱོགས་ཞེས་པའི་བརྗོད་གཞིའི་སྐོར་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཞིང་། གཞན་ཡང་རྒྱལ་ཡོངས་ཞི་བདེ་དང་རྩོད་རྙོག་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན་སྐུ་ཞབས་ཁེ་ཝིན་ཀི་ལེ་མེན་སི་ལ་སྲིད་སྐྱོང་མཆོག་གིས་དྲན་རྟེན་ཕྱག་རྟགས་ཤིག་ཕུལ་ཏེ། ཁོང་གིས་བོད་དོན་ལ་རྒྱབ་སྐྱོར་ཡུན་རིང་གནང་བར་བསྔགས་བརྗོད་གནང་འདུག་ད་དུང་བརྙན་འཕྲིན་གསར་འགྱུར་བརྒྱུད་ལམ་གྱི་བཅར་འདྲིའི་སྐབས་སུ་སྲིད་སྐྱོང་མཆོག་གིས་གཙོ་བོ་བོད་ཀྱི་དཀའ་ངལ་སེལ་རྒྱུར་དབུ་མའི་ལམ་ནི་མཐའ་གཉིས་སུ་མ་ལྷུང་བའི་ཐབས་ལམ་ཞིག་ཡིན་ཞེས་གསུངས་ཏེ། དབུ་མའི་ལམ་གྱི་ཐོག་ལ་གཞུང་མང་གི་རྒྱབ་སྐྱོར་འཚོལ་ཡོད་པ་རེད། Historically, Tibet was an independent country. Even China has recognized that. So it is under occupation. ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཧྥི་ལི་པིན་གྱི་སྲིད་འཛིན་རོ་ཌི་རི་ཀོ་ཌུ་ཊར་ཏེ་དང་ཐའི་ལེན་གྱི་སྲིད་བློན་སྐུ་ཞབས་པ་ར་ཡུད་ཅན་ཨོ་ཤ་ལྟ་བུ་ཐེ་བའི་མངའ་ཁུལ་གྱི་ནང་ལ་རྙོག་གཞི་ཅན་གྱི་འགོ་ཁྲིད་མི་སྣ་ཁག་ཅིག་སྲིད་འཛིན་ཕོ་བྲང་དུ་མགྲོན་འབོད་གནང་བའི་རྒྱུ་མཚན་དེ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་འདི་ལ་ཁ་གཏད་གདོང་ལེན་བྱེད་རྒྱུར་གལ་ཆེན་པོ་ཡིན་ལུགས་ཀྱི་འགྲེལ་བརྗོད་གནང་གི་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་མོར་ཨ་རིའི་སྲིད་འཛིན་གྱི་ཕོ་བྲང་གི་མགྲིན་ཚབ་པས་སྲིད་འཛིན་ཊམ་གྱིས་མཇལ་འཕྲད་ཀྱི་གྲོས་འཆར་བཏོན་པ་རྣམས་ཀྱི་ཁོངས་ལ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་གི་མེད་པའི་རྒྱབ་ལྗོངས་ལྡན་པའི་འགོ་ཁྲིད་ཁག་ཅིག་ལ་མཇལ་འཕྲད་གནང་རྒྱུའི་གྲོས་འཆར་བཏོན་པ་རྣམས་ལ་རྒྱབ་རྟེན་གསལ་བཤད་གནང་སྟེ། གླིང་ཆེན་ཨེ་ཤི་ཡའི་ཁུལ་གྱི་དབུ་ཁྲིད་དེ་ཚོ་དང་འབྲེལ་ལམ་དམ་ཟབ་བསྒྲུབ་རྒྱུ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གྲྭའི་འདོད་དོན་བཀག་སྡོམ་བྱ་ཐབས་ཀྱི་ཐབས་ཇུས་ནང་ལ་གལ་ཆེན་པོ་ཡིན་པ་སོགས་གསུངས་པ་རེད། The safety of people in the region are the number one priorities of the president. སྲིད་འཛིན་ཊམ་ཡིས། བྱང་ཀོ་རི་ཡ་ནི་སྡིགས་རི་ཞིག་ཡིན་པ་དང་རྒྱ་ནག་གི་མཉམ་ལས་རོགས་རམ་གྱི་ངང་ལ་རྩ་མེད་གཏོང་ཐུབ་པའི་རེ་བ་ཡོད་ཞེས་པ་ཉེ་དུས་གསུངས་པ་ཞིག་ཡིན་པས། ད་རེས་ཉིན་ཤས་ཀྱི་གོང་དུ་སྲིད་འཛིན་ཊམ་ཡིས་བཅར་འདྲི་ཞིག་གི་སྐབས་ལ། བྱང་ཀོ་རི་ཡའི་དབང་འཛིན་འགོ་ཁྲིད་ཀིམ་ཇོང་ཨན་ལ་དཀའ་ངལ་གདོང་ལེན་ཐུབ་པའི་སྤྱང་གྲུང་ལྡན་པའི་ཁྱད་ཆོས་གོ་བའི་ཚིག་བེད་སྤྱོད་བཏང་གནང་བ་དང་། ད་དུང་ཀིམ་དང་མཇལ་འཕྲད་གནང་རྒྱུའི་འོས་བབ་བྱུང་ན་གོང་བཀུར་ཡོང་ངེས་སོགས་གསུངས་ཡོད་པ་ལ། རྒྱལ་སྤྱིའི་ཆབ་སྲིད་དབྱེ་ཞིབ་ཀྱི་བསྟི་གནས་ཁང་ཝ་ཤིང་ཊོན་དུ་ཡོད་པ་ཨེཊ་ལན་ཊིག་ལྷན་ཚོགས་ཞེས་པ་ཡི་དབྱེ་ཞིབ་པ་རོ་བར་ཊི་མེ་ནིང་ལྟ་བུས་གསུངས་པར། Kim Jong Un is often portrayed as a kind of cartoon character. ཨ་རིའི་བརྒྱུད་ལམ་གྱི་ནམ་རྒྱུན་ཀིམ་ཇོང་ཨན་ནི་རབ་བཏགས་སམ། མིའི་གཟུགས་ཀྱི་རི་མོ་དབྱིན་སྐད་དུ་ཁར་ཊུན་ཞེས་པ་དེ་འདྲ་ལྟ་བུ་ལ་བསྟེན་སྲོལ་ཡོད་པས། ཊམ་གྱི་གུས་ཞབས་ལྡན་པའི་རྣམ་པ་དེ་འདྲ་ནི་བྱང་ཀོ་རི་ཡ་ལ་ད་རེས་ཧ་ལས་ཧོན་ཐོར་བ་ཞིག་བྱུང་ཡོད་སྲིད། བྱང་ཀོ་རི་ཡའི་སྐོར་རམ་དེའི་འགོ་ཁྲིད་སུ་གང་གི་སྐོར་ལ་ཨ་རིའི་སྲིད་འཛིན་སུས་ཀྱང་བཀའ་མོལ་ཡག་པོ་གནང་པ་ད་བར་ཕལ་ཆེར་གཏན་ནས་གོ་ཐོས་བྱུང་ཡོད་མ་རེད་བསམ་གྱིས། ཞུས་ཙང་དེའི་ཤུགས་རྐྱེན་ཅི་འདྲ་བྱུང་གི་ཡོད་ན་དོ་སྣང་ཡོད་ཞེས་གསུངས་པ་དང་། ཡང་ཐའི་ལེན་གྱི་སྲིད་བློན་པ་རུད་ཆན་ཨོ་ཆན་ནི་སྲིད་དབང་འཛིན་དུས་གྱེན་ལོག་བྱས་ཏེ་ཟིན་པ་དང་། དེ་ནས་ཐའི་ལེན་གྱི་མང་གཙོའི་རང་དབང་ལྡན་པའི་ཐོབ་ཐང་རྣམས་དམ་དྲག་བྱས་པ་ལ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཁག་གིས་སྐྱོན་བརྗོད་དྲག་པོ་བྱས་པའི་མི་སྣ་ཞིག་ཆགས་ཁར། ཧྥི་ལི་པིན་གྱི་སྲིད་འཛིན་རོ་ཌི་རི་ཀོ་ཌུ་ཊར་ཏེ་ནི་གཟི་རྫས་ཀྱི་ནག་ཚོང་བཀག་སྡོམ་བྱས་པའི་ལས་འགུལ་གྱི་སྐབས་ལ་མི་གསོད་ཁྲག་སྦྱོར་ཅི་ཆེ་བྱས་པ་ལ་སྐྱོན་བརྗོད་དྲག་པོ་ཡོད་པའི་མི་སྣ་བཅས་ཆགས་པ་གཉིས་ལ། ད་རེས་སྲིད་འཛིན་ཊམ་གྱིས་ཉིན་ཤས་ཀྱི་གོང་དུ། སིང་ག་ཕོར་ལྟ་བུ་ཨེ་ཤི་ཡའི་ཁུལ་གྱི་འགོ་ཁྲིད་གཞན་ཁག་ཅིག་ལྟར་མཇལ་འཕྲད་ཞུ་རྒྱུར་ཝ་ཤིང་ཊོན་ལ་གདན་ཞུ་གནང་ཡོད་པའི་ཐད་སྐུ་ཞབས་མེ་ནིང་ལྟ་བུས་དབྱེ་ཞིབ་གནང་གསལ་ལ། Duterte personally has a visceral dislike of the United States. I think some of ཌུ་ཊར་ཏེ་ནི་ཨེ་ཤི་ཡའི་ལྷོ་ཤར་གྱི་ཁུལ་དེར་ཤུགས་རྐྱེན་དགའ་རབ་ལྡན་པ་ཞིག་ཡིན་པས། འབྲེལ་ལམ་བསྐྱར་གསོ་བྱ་རྒྱུ་ཁག་པོ་ཡོད་ཀྱང་། བསྐྱར་གསོ་བྱ་ཐུབ་ན་ཨ་རིའི་ཁེ་ཕན་ཆགས་ཀྱི་ཡོད་པ་དང་། ཌུ་ཊར་ཏེ་ལྟ་བུ་ཨ་རི་ལ་མི་དགའ་བའི་བག་ཆགས་ལྡན་པ་དེ་ཚོ་ནི་ཨ་རིས་སྔར་ཁུལ་དེ་ཁུལ་མི་སེར་སྤེལ་ཡུལ་གྱི་དབང་སྒྱུར་བྱས་པའི་རྐྱེན་དང་འབྲེལ་བ་ཡོད་སྲིད། འོན་ཀྱང་བྱང་ཀོ་རི་ཡར་སྟངས་འཛིན་བྱ་ཐབས་ཀྱི་ཐད་ལ་ཧྥི་ལི་པིན་གྱི་འགོ་ཁྲིད་དེ་ཕན་ཐོགས་མེད་པ་གསུངས་གསལ་དུ། North Korea issue has been a vexing issue for four presidents. It's བྱང་ཀོ་རི་ཡ་ནི་ཨ་རིའི་སྲིད་འཛིན་ད་ཆ་བཞི་ལ་གནད་དོན་ཧ་ཅང་སུན་པོ་ཞིག་ཆགས་ཡོད་པ་རེད། ཐབས་ཤེས་ཀྱི་གདམ་ག་ལེགས་པ་ཞིག་མེད་པའི་ཁར། ད་ལྟའི་བྱང་ཀོ་རི་ཡའི་ད་ལྟའི་སྲིད་ཀྱི་ལུགས་དེ་རང་གནས་གནས་ན་དཀའ་རྙོག་སེལ་བའི་ཐབས་མེད་པ་ཞིག་གཟིགས་པ་གསུངས། ད་དུང་མན་ནིང་གིས་དབྱེ་ཞིབ་གནང་གསལ་ལ། ད་ལྟ་གླིང་ཆེན་ཨེ་ཤི་ཡའི་ཤར་རྒྱུད་ཕྱོགས་ལ་ཨ་རིའི་ཕུགས་ཀྱི་སྲིད་བྱུས་གསལ་པོ་མེད་པའི་སྐབས་འདིར། སྲིད་འཛིན་ཁྲམ་གྱིས་ཕྱོགས་དེ་ཁུལ་གྱི་རྙོག་དྲ་ཅན་གྱི་འགོ་ཁྲིད་ཁ་ཤས་ལ་མཇལ་འཕྲད་ཀྱི་གྲོས་འགོ་དེ་ལྟར་བཏོན་གནང་པ་ནི། རིང་མིན་རྒྱལ་ཁབ་དེ་ཚོའི་ལྷན་ཚོགས་རིམ་པ་ཞིག་ལ་སྲིད་འཛིན་ཁྲམ་ཕེབས་འཆར་ཡོད་པར་བརྟེན། སྔོན་འགྲོའི་གྲ་སྒྲིག་གི་ཆ་ཤས་ཡིན་སྲིད་པ་གསུངས་བཞག། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་སྔ་ཕྱི་རྒྱལ་སྤྱིའི་ངལ་རྩོལ་བའི་ཉིན་མོ་འདི་ལ་རྒྱལ་ཁབ་མང་པོའི་ནང་མི་མང་སྟོང་ཕྲག་མང་པོས་གཡས་ཕྱོགས་མཐར་ལྷུང་གི་ཆབ་སྲིད་དང་སྲིད་དབང་གཅིག་སྡུད་ཀྱི་རིང་ལུགས་སོགས་གནད་དོན་འདྲ་མིན་གྱི་ཐད་ལ་སྲིད་གཞུང་ཁག་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པའི་ཐོག་ནས་ངལ་རྩོལ་བའི་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། ལོ་ལྟར་ཕྱི་ཟླ་5་པའི་ཚེས་1་རྒྱལ་སྤྱིའི་ངལ་རྩོལ་བའི་ཉིན་མོ་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཆབ་སྲིད་དང་སྒྲིག་འཛུགས་ལ་ངོ་རྒོལ་གྱི་ཉིན་མོ་ཞིག་ཏུ་སྲུང་བརྩི་ཞུ་བའི་རྒྱུན་སྲོལ་ཞིག་ཆགས་ཡོད་པ་ལྟར། དེའི་ཉིན་མོ། ཏུར་ཀི་ཡུལ་གྱི་རྒྱལ་ས་ཨི་སི་ཐན་བུལ་གྱི་ཐག་སིམ་ཐང་ཆེན་གྱི་ཐོག་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་ལ་གཞུང་གི་བདེ་འཇགས་ཉེན་རྟོག་པས་དྲག་གནོན་ཚབས་ཆེ་བྱས་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མ། ཏུར་ཀིའི་ནང་ལ་མང་མོས་འོས་བསྡུ་ཞིག་བྱས་པ་དེའི་ནང་ལ་སྲིད་འཛིན་རེ་སེབ་ཐ་ཡིབ་ཨེར་ཏོ་ཝན་ལ་དབང་ཆ་གསར་པ་ཕྱེད་ཐོབ་པ་ནས་བཟུང་། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གནས་སྟངས་འཁོན་འཛིན་ཇེ་ཆེར་ཕྱིན་པའི་སྐབས་འདི་ལ་རེས་གཟའ་ཟླ་བའི་ཉིན་མོ་མི་མང་200་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་ར་ཤི་ཡའི་ནང་ལ་དཔྱིད་ཀའི་ནམ་དུས་ཀྱི་སྤྲོ་སྣང་ལྡན་པའི་ཉིན་མོ་འདིར། རྒྱལ་ས་མོ་སི་ཀོའི་ནང་ལ་མི་མང་ཁྲི་1་ལྷག་ཙམ་ཞིག་གིས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། སྤྲོ་སེམས་ཆེན་པོའི་ངང་ལ་རྒྱལ་སྤྱིའི་ངལ་རྩོལ་བའི་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། Ну, в первую очередь. དེ་རིང་འདིར་མི་མང་ཁྱོན་ཆེ་ཞིག་འདུ་འཛོམས་བྱས་པ་འདི་ཡིས་མི་མང་གི་ནུས་ཤུགས་འདི་གསལ་སྟོན་བྱེད་ཀྱི་ཡོད་རེད། དེ་རིང་ནི་ངལ་རྩོལ་བ་དང་ཞི་བདེའི་ཉིན་མོ་རེད། གནམ་གཤིས་ཡང་ཧ་ཅང་སྐྱིད་པོ་འདུག་མི་རྣམས་ཀྱི་གདོང་གི་འཛུམ་མདངས་ནས་སེམས་ཀྱི་ཚོར་བ་དེ་ཕྱིར་མངོན་ཐུབ། ཡང་ཧྥ་རན་སི་ཡུལ་གྱི་ནང་ལ་ཉེ་ཆར་འཇིགས་སྐུལ་པའི་གཏོར་རྒོལ་གྱིས་ཛ་དྲག་གནས་སྟངས་ཤིག་ཡོད་མུས་ཁར། སྲིད་འཛིན་འོས་འདེམས་བྱེད་རྒྱུར་གཟའ་འཁོར་གཅིག་ལས་ལྷག་མེད་པའི་སྐབས་འདིར། བདེ་འཇགས་སྲུང་བྱའི་དམ་དྲག་ཆེ་བའི་གནས་སྟངས་ཤིག་གི་ནང་ལ། སྲིད་འཛིན་འོས་མི་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁོན་དང་ལྕམ་ལི་ཕེན་རྣམ་གཉིས་ཀྱི་རྒྱབ་སྐྱོར་བ་མི་མང་ཕྱོགས་གཉིས་ཀྱི་དབར་ལ་ཟིང་ཆ་མི་ཡོང་བའི་ཆེད་དུ། བདེ་འཇགས་ཉེན་རྟོག་པ་མི་མང་སྟོང་ཕྲག་དགུ་ལྷག་ཙམ་ཞིག་འགྲེམས་འཛུགས་བྱས་ཡོད་པ་རེད། ལྕམ་ལེ་ཕེན་ནི་ཁ་ཆེ་མི་རིགས་གཙོས་པའི་ཕྱི་མི་གཞིས་བྱོལ་བར་ངོ་རྒོལ་དང་ཡུ་རོབ་སྤྱི་མཐུན་ནས་ཧྥ་རན་སི་ཕྱིར་འཐེན་བྱེད་རྒྱུར་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། ཁོང་གིས་དེའི་ཉིན་མོ་རྒྱལ་ས་པེ་རིས་ཀྱི་ཕྱི་རོལ་དུ་མི་མང་འདུ་འཛོམས་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། འོན་ཀྱང་གྲོང་ཁྱེར་གྱི་ནང་ལ་ཞི་བའི་གོམ་བགྲོད་བྱེད་མཁན་མི་མང་སྟོང་ཕྲག་མང་པོ་ཞིག་ནང་ནས་མང་པོ་ཞིག་གིས་ལྕམ་ལེ་ཕེན་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་ཡང་མི་མང་སྟོང་ཕྲག་མང་པོས་རྒྱལ་སའི་ཁྲོམ་གཞུང་གི་ཐོག་ལ་གོམ་བགྲོད་བྱས་ཏེ། སྲིད་འཛིན་ཌོ་ནལ་ཊམ་གྱིས་ཡུལ་འདིའི་ནང་ལ་ཁྲིམས་མཐུན་ཡིག་ཆ་མེད་པའི་ཕྱི་མི་གཞིས་སྡོད་པ་རྣམས་ཕྱིར་འབུད་གཏོང་རྒྱུའི་སྲིད་བྱུས་འདི་ལ་ངོ་རྒོལ་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།